རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་སའི་ས་ཆ་འདི་ནི་དཔལ་གཤེན་བསྟན་སྨན་རིའི་གླིང་གི་གཡུང་དྲུང་བོན་གྱི་དཔེ་མཛོད་ཁང་དེ་ཆགས་བསྡད་ཡོད། དེ་རིང་ང་ཚོ་མཉམ་གཅིག་ཏུ་འགྲོ་ནས་དཔེ་མཛོད་ཁང་འདིའི་ནང་ན་ཡོད་པའི་དེབ་རྙིང་པ་དང་འགྲེམས་སྟོན་གྱི་སྐོར་ནས་རྒྱུས་ལོན་ཅུང་ཙམ་བྱེད། ང་ཚོ་ད་ལྟ་གཡུང་དྲུང་བོན་གྱི་དཔེ་མཛོད་ཁང་དེ། ད་ཡོད་ཀྱི་དཔེ་མཛོད་ཁང་དེ་2007གི་ལོ་འགོ་བཙུགས་པ་རེད། དེའི་སྔོན་ལ་ང་ཚོ་གི་དཔེ་མཛོད་ཁང་དེ་ད་ལྟ་དགོན་པ་གི་དཀྱིལ་མ་ལ་ཡོད་རེད། དཔེ་མཛོད་དེ་ཆུང་ཆུང་རེད། དེའི་རྗེས་ནས་ད་ལྟ་གི་ད་ཡོད་ཀྱི་དཔེ་མཛོད་འདི་ནི་2002-3དུ་ལ་འགོ་བཙུགས་རེད། འགོ་བཙུགས་ནས་ནི་2007གི་ལོ་དཔེ་མཛོད་འདི་ཡོངས་སུ་ཚར་ནས་ནི་སྐྱབས་མགོན་རིན་པོ་ཆེ་འདི་དཔེ་མཛོད་ཀྱི་སྒོ་འབྱེད་ལ་གདན་འདྲེན་བྱས་ནས་ནི་2007གི་ལོ་དཔེ་མཛོད་འདི་སྒོ་འབྱེད་བྱས་དེ་རེད། སྤྱིར་བཏང་ང་ཚོ་གཡུང་དྲུང་བོན་གྱི་དཔེ་མཛོད་ཁང་འདིའི་ནང་ལོགས་ན་དེབ་ཀྱི་གྲངས་ཀ་འདྲ་བོ་ག་ཚད་ཅིག་ཡོད་ན། སྤྱིར་བཏང་གི་དེབ་ཀྱི་གྲངས་ཀ་ཟེར་ན་ད་ང་ཚོ་འདི་ལ་དཔེ་རྙིང་མང་པོ་ཞིག་ཡོད་རེད། དཔེ་རྙིང་བྲིས་མ་མང་པོ་ཡོད་རེད། ལགས་སོ་ལགས་སོ། མང་ཆེ་བ་ཅིག་བོད་ནས་བསྣམས་ཡོང་རྒྱུ་ཤིང་པར་གྱི་རིགས། སྔོན་མ་1900རིག་གནས་གསར་བརྗེ་གི་སྔོན་གྱི་དཔེ་ཆ་མང་པོ། ཨ་ནི་དེ་ནང་བཞིན་ཤིང་པར་གྱི་རིགས། བྲིས་མ་གི་རིགས་དེ་ནི་དཔེ་མང་པོ་ཞིག་བོད་ནས་བསྣམས་ཡོད་རེད། དེ་མ་ཚད་པའི་ད་ལྟ་ཧི་མ་ལ་ཡའི་རི་རྒྱུད་གློ་བ་དང་གློ་དང་དོལ་པོ་དེ་ཁག་ནས་ཨ་ནི་ཁྲི་འདོན་གོང་མ་སོ་གསུམ་པ་གིས་ཨ་ནི་བསྣམས་ཡོང་རྒྱུ་ཡང་དཔེ་ཆ་བྲིས་མ་དཔེ་མང་པོ་ཡོད་རེད། ལགས་སོ། ད་ཕལ་ཆེར་གྲངས་ཀ་གི་ཆ་ནས་ཡིན་ན་300-400དེ་འདྲ་ཡོད་ཀྱི་རེད། ལགས་སོ། དེ་རིགས་དེ་ང་ཚོ་དེང་རབས་ད་ལྟ་བཤེར་འབེབས་སི་ཀེན་ཅིག་ཟེར་གི་འདུག་དེ་ལ་བྲིས་བཞག་རྒྱུ་མ་བྲིས་རྒྱུ་དེ་འདྲའི་དཔེ་རྙིང་དཔེ་མང་པོ་ཅིག་ཡོད་རེད། དཔེ་ཆ་རྙིང་པ་འདི་ལྟ་བུ་ཡིན་ན་འདི། ག་རེ་ཟེར་དགོས་རེད། བོན་པོ་གི་མཛོད་སྒྲ་འགྲེལ་ཟེར་དེ་རེད། ད་སྲིད་པའི་མཛོད་ཕུག་སྟོན་པ་གཤེན་རབ་ཀྱི་སྲིད་པའི་མཛོད་ཕུག་གི་འགྲེལ་བ་ཐོག་མ་དཔེ་ཆ་དེ་ཡིན་ཟེར་དགོས་རེད། ད་འདི་དཔེ་ཆ་རྙིང་པ་འདི་འདྲ་བ་རེད། ད་ལྟ་ནང་ལ་མཁས་པ་ཅིག་ཡོད་རེད། དམིགས་བསལ་གྱི་འདི་དཔེ་ཆ་རྙིང་པ་དང་ཨ་ནི་ཤོག་གུ་སྒང་ལ་ཞིབ་འཇུག་བྱེད་མཁན་ཅིག་མོ་ལྟ་ན་འདི་ཕལ་ཆེར་དུས་རབས་13གྱི་མོ་གི་ད་ལྟ་ཚོད་དཔག་བྱས་པ་ཡིན་ན། སྤྱིར་བཏང་ཁོ་ཚོ་འདི་ལ་ཞིབ་འཇུག་བྱས་ན་འདི་ནང་གི་ཤོག་གུ་དེ་ལེན་ནས་སོང་ནས་ཨ་ནི་ཕ་གིར་སོང་ནས་ཁོ་འཕྲུལ་ཆས་ནང་ཚོད་ལྟ་བྱས་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད་ཟེར། དེ་ཏག་ཏག་དུས་ཚོད་ག་དུས་ན་ཧ་གོ་གི་ཡོད་རེད་ཟེར། ད་ལྟ་མོ་གི་ཚོད་དཔག་བྱས་པ་ལྟར་ན་འདི་དུས་རབས་13གྱི་ད་ཤོག་གུ་དང་ཡིག་གཟུགས་དེ་ཚོ་ལྟ་ན་ཕལ་ཆེར་དུས་རབས་13དེ་འདྲའི་གི་དཔེ་ཆ་རེད་ཤག་ལབ་ནས་དེ་འདྲ་བཤད་ཀྱི་འདུག་དེ་ནས་ད་འདི་མཛོད་སྒྲ་འགྲེལ་ད་འདི་མང་ཆེ་བ་ཅིག་དཔེ་ཆ་འདི་དཔེར་ན་འདི་མཛོད་སྒྲ་འགྲེལ་རེད། འདི་བོད་ནས་ཁྱེར་འོང་རྒྱུ་ཨ་ནི་ད་ལྟ་གློ་དང་དོལ་པོ་དུ་ནས་ཕེབས་དགོས་རྒྱུ་དེབ་རྙིང་པ་དེ་འདྲ་རེད། འདི་ཡིན་ན་ང་ཚོ་གི་ད་ལྟ་བོན་པོ་གི་གཞུང་ཆེན་རེད། གཞུང་ཆེན་ཟེར་དེ་རེད། འདི་ཞང་ཞུང་སྐད་དུ་དཔེ་ཆ་དཔེ་རྙིང་པ་འདི་འདྲ་རེད། ད་འདི་ནང་གི་དང་འདི་ཡིན་ན་གོས་ཆེན་རེད། གོས་ཆེན་འདི་ཡིན་ན་གོས་ཆེན་ཡིན་ན་ད་སྔོན་མ་དར་གོས་ཚོང་ལམ་སྐབས་སུ་དར་གོས་ཟེར་དེ་རྒྱ་མི་ནས་འོང་རྒྱུ་དར་གོས། ད་ཁོ་ཚོ་དཔེ་ཆ་རྙིང་པ་ལྟ་མཁན་ཚོ་དཔེ་ཆ་མ་གཏོགས་འདི་ལྟ་གི་མ་རེད། འདི་ཡིན་ན་གོས་ཚོ་ལྟ་ན་ཡང་སྔོན་མ་གི་གོས་ཆེན་དེ་འདྲ་རེད་ཤག་ཟེར་གི་འདུག་ད་འདི་བོན་པོ་གི་འདི་ད་ལྟ་འདི་གཞུང་ཆེན་རེད། འོ་དེ་འདྲ་ད་དེ་དཔེ་ཆ་དེ་འདྲའི་དཔེ་ཆ་དཔེ་རྙིང་པ་ང་ཚོ་མང་པོ་འདི་ལ་དེ་རང་ཅི་ཡོད། ད་དཔེར་ན་འདི་ལྟ་བུ་ཡིན་ན་མདོ་གཟེར་མིག་རེད། ད་སྟོན་པ་གཤེན་རབ་ཀྱི་རྣམ་ཐར་རྒྱས་པ་དང་འབྲིང་པོ་བསྡུས་པ་དེ་འདྲ་གསུམ་ཡོད་རེད། དེ་ནང་གི་ཨ་ནི་རྣམ་ཐར་འབྲིང་པོ་དེ་རེད། རྣམ་ཐར་འབྲིང་པོ་མདོ་གཟེར་མིག་ད་དཔེ་ཆ་ཞེ་པོ་རྙིང་པ་རེད། བྲིས་མ་རེད། དཔེར་ན་འདི་ལྟ་བུ་ཡིན་ན་ཡང་ད་ལྟ་ཀླུ་འབུམ། ཀླུ་འབུམ་དཀར་ནག་ཁྲ་གསུམ། ཀླུ་འབུམ་གྱི་དཔེ་ཆ་རེད། འདི་མཉམ་པོ་བོད་ནས་ཁོ་ཚོའི་དཔེ་རྙིང་པ། ད་དཔེ་ཆ་དུ་དྲག་མ་ཟེར་ར་བོད་ནས་ཁྱེར་ཡོང་རྒྱུ་དེ་འདྲ་རེད། རྙིང་པ་འདི་ན་ཀླུ་འབུམ་དཀར་ནག་ཁྲ་གསུམ་གྱི་དཔེ་ཆ་དེ་འདྲ་རེད། ད་དེང་རབས་ཀྱི་དཔེ་ཆ་དེང་རབས་ཀྱི་པར་སྐྲུན་བྱེད་རྒྱུ་དཔེ་ཆ་ད་དཔེ་མང་པོ་རེད། ད་བོད་ཡིག་སྒང་ལ་བོད་ནང་ནས་པར་རྒྱབ་རྒྱུ། རྒྱ་གར་ནང་ནས་པར་རྒྱབ་རྒྱུ། ཨ་ནི་དེ་རེད། དེ་ནས་དབྱིན་ཇི་སྒང་ལ་པར་རྒྱབ་རྒྱུ། ད་ལྟ་དབྱིན་ཇི་གི་དེབ་མང་པོ་རེད། སྡེ་ཚན་གཅིག་ཡོད་རེད། དེ་ནས་ང་ཚོ་ད་ལྟ་ཧིན་དི་གི་སྐོར་གྱི་དེབ་མང་པོ་ད་རྒྱ་གར་ཝཱ་ར་ཎ་སི་གང་ས་ནས་པར་རྒྱབ་རྒྱུ་ད་ཧ་ལམ་ཅིག་ང་ཚོ་འདི་ལ་ཡོད་རེད། དེ་གཅིག་རེད། དེ་ནས་ད་ལྟ་ངས་གོང་ནས་ཞུས་པ་ནང་བཞིན་ད་ལྟ་བཀའ་འགྱུར་གྱི་ཆ་ནས་བོན་པོ་བཀའ་འགྱུར་ཆ་ཚང་ཡོད་རེད། བན་དེའི་བཀའ་འགྱུར་ཆ་ཚང་ཡོད་རེད། དེ་མ་ཡིན་པའི་ས་སྐྱ་བཀའ་བརྒྱུད་རྙིང་མ་གི་ད་མཁས་པ་ཁག་གི་གསུང་རབ་ཡང་ག་རེ་ཟེར་ན་ཆ་ཚང་ཅིག་ཡོད་རེད། ལགས་ཀྱིས་ད་ལྟ་གསུངས་དེ་ང་ཚོ་བོད་ནས་བོད་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཁག་དོལ་པོ་དང་དོ་ཨ་ནི་ང་ཚོ་བོན་གྱི་དཔེ་རྙིང་དེབ་མང་པོ་ཅིག་དེ་ལ་གདན་འདྲེན་བྱས་ཡོད་རེད་གསུངས་འདུག་དེ་ཚོ་གདན་འདྲེན་བྱས་ད་ལྟ་ལ་དཔེ་མཛོད་ལ་བཞག་ཡོད་རེད། ཡིན་ན་དེ་ཚོ་པར་སྐྲུན་བྱེད་སྟངས་དང་དེ་ག་འདྲ་བྱུང་ཡོད་ན། ཁག་ཅིག་པར་སྐྲུན་བྱས་ཡོད་རེད། སྔོན་མ་1960ནང་ལ་སྨན་རིའི་ཁྲི་འཛིན་གོང་མ་ད་ལྟ་སོ་གསུམ་པ་ཁོང་རེད། ཨ་ནི་ང་ཚོ་མཁར་རྨེའུ་བསམ་གཏན་རེད། ཨ་ནི་ཡོངས་འཛིན་བསྟན་འཛིན་རྣམ་དག་ལགས་སོ། ཁོང་རྣམ་པ་གསུམ་གྱིས་ནི་དོལ་པོ་ནས་དོལ་པོ་དང་ད་ལྟ་གློ་བ་དེ་ཚོ་ནས་དཔེ་ཆ་དཔེ་རྙིང་དཔེ་མང་པོ་གཡར་ཡོད་རེད། ལགས་སོ། གཡར་ནས་འདིར་ཡོང་པར་བརྒྱབ་ནས། ལགས་སོ། པར་བརྒྱབ་ནས་ཨ་ནི་ཕྱི་རྒྱལ་གྱི་དཔེ་མཛོད་ཁག་རེད། ཨ་ནི་བོད་པ་གི་དཔེ་མཛོད་ཁག་གང་ས་གང་ལ་བཀྲམ་པ་རེད། ད་དེ་གི་ག་རེ་ཟེར་དགོས་ནས་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ལ་བོད་ཀྱི་བོན་པོ་གི་དཔེ་ཆ་མང་པོ་པར་སྐྲུན་བྱས་ཡོད་རེད། ད་དེ་གི་མ་དཔེ་ཁག་ཅིག་རིན་པོ་ཆེ་རྣམ་པ་ལ་ཕུལ་ནས་ཨ་ནི་ད་ལྟ་དཔེ་མཛོད་ལ་ཉར་ཡོད་རེད། མངའ་རིས་བླ་བྲང་ལའང་ཉར་ཡོད་རེད། མ་མང་པོ་ཡོད་རེད། ད་དེ་པར་སྐྲུན་བྱས་ནས་མང་ཆེ་བ་ཅིག་པར་སྐྲུན་བྱས་ནས་ཡུལ་གྲུ་གང་ས་གང་ལ་ཡོད་རེད། ད་དེ་དེབ་བཅས་སུ་སྔོན་པོ་ཨ་ནི་ཞེང་ཁ་ཆེན་པོ་དེ་འདྲ་ཅིག་ཡོད་རེད། ད་བོད་ཀྱི་དཔེ་མཛོད་ནང་ན་ཁ་ཤས་ཅིག་ཡོད་རེད། ཨ་ནི་ཝཱ་ར་ཎ་སི་ན་ཁ་ཤས་ཅིག་ཡོད་རེད། ད་འདི་ལ་ཆ་ཚང་ཅིག་ཡོད་རེད། ད་རྗེས་ལ་གཟིགས་ད་ར་བ། ཨ་ནི་པར་ད་དེ་མང་ཆེ་བ་སྔོན་མ་1960་དུ་ཨ་ནི་པར་རྒྱུ་རེད། དེ་འདྲ་ཅིག་མང་ཆེ་བ་པར་སྐྲུན་བྱས་ཡོད་རེད། ད་དེང་རབས་ཀྱི་ཡི་གེ་བཏགས་ནས་དེང་རབས་ཀྱི་དེབ་གཟུགས་སྒང་ལ་པར་བརྒྱབ་བཞག་རྒྱུ་ཧ་ཅང་པར་རྒྱུ་ཡོད་མ་རེད། ད་བོན་པོ་གི་བཀའ་འགྱུར་འདི་ན་བཞུགས་སྡོད་རྒྱུ་བོན་པོ་བཀའ་འགྱུར་ཚང་མ་བྲིས་མ་རེད། ཚང་མ་བྲིས་མ་རེད། བོན་པོ་བཀའ་འགྱུར་ལ་པོ་ཏི་178་ཡོད་རེད། ད་ང་ཚོ་བཀའ་འགྱུར་ཟེར་ན་ཡང་ཡོངས་གྲགས་ལ་བཀའ་འགྱུར་བསྟན་འགྱུར་ཟེར་གི་མ་གཏོགས་བོན་པོ་རང་གི་ཐ་སྙད་ན་བོན་པོ་གི་བཀའ་ལབ་གི་རེད། ཨ་ནི་བསྟན་འགྱུར་ལ་བོན་པོ་གི་བཀའ་བསྟན་ལབ་གི་རེད། ཐ་སྙད་དེ་འདྲའི་བེད་སྤྱོད་བཏང་གི་རེད། ཨ་ནི་དེ་ཚང་མ་ག་རེ་ཟེར་ན་དེང་རབས་ཀྱི་འཕྲུལ་ཆས་ནང་ན་བཤེར་འབབ་ད་སི་ཀེན་ཅིག་ཟེར་གི་འདུག་འོ་དེ་བྱས་ནས་ཨ་ནི་ད་ལྟ་ནང་བསྟན་དཔེ་ཚོགས་ད་ལྟ་TBRC་ཡོད། DBRC་ཟེར་གི་འདུག་འོ་དེ་ནང་ཆ་ཚང་བླུགས་ཡོད་རེད། ད་དེ་མ་ཡིན་པའི་ད་ལྟ་ཡང་དཔེ་ཆ་རྙིང་པ་བྲིས་མ་མང་པོ་ཅིག་ཡོད་རེད། ད་ལྟ་ལོ་ཏོག་ནི་ཁོ་དེ་རིགས་དེ་མང་ཆེ་སི་ཀེན་བྱས་ནས་ཁ་ཤས་དྲ་ཐོག་ལ་ཡོད་རེད། ཁ་ཤས་མང་ཆེ་ད་ལྟ་སི་ཀེན་བྱེད་ཐུབ་ཡོད་མ་རེད། བོན་གྱི་ཡང་ལོ་རྒྱུས་ཁོངས་ནས་ཡིག་ཆ་དེ་འདྲའི་ཡང་པར་འདི་འདྲ་རྒྱག་གི་གོ་སྐབས་བྱུང་ཡོད་ན། སྤྱིར་བཏང་གི་བོན་པོ་གི་བསྟན་བཅོས་ག་རེ་ཡིན་ན་བོན་པོ་གི་བཀའ་ལབ་དུས་སྟོན་པ་གཤེན་རབ་ཀྱིས་མཛད་རྒྱུ་རེད། ལགས་སོ་ལགས་སོ། ཟེར་གོ་རེད། ཨ་ནི་བསྟན་འགྱུར་ཟེར་དུས་སྒང་ལ་བཀའ་བསྟན་ཟེར་གོ་རེད། བཀའ་བསྟན་ཟེར་ད་ཚོ་ཕྱི་རབས་ཀྱི་མཁས་པ་གི་གསུང་རྒྱུ་ཚང་མ་བཀའ་བསྟན་ཁོངས་བརྩི་གི་ཡོད་རེད། ལགས་སོ། ད་དེ་ནང་ལ་ལོ་རྒྱུས་ཀྱི་དཔེ་ཆ་མང་པོ་ཡོད་རེད། པར་རྒྱབ་བཞག་རྒྱུ། ལགས་སོ། དཔེར་ན་ང་ཚོ་འདི་ནས་པར་རྒྱབ་རྒྱུ་གྲགས་པ་གླིང་གྲགས་ཟེར་ཅིག་ཡོད་རེད། ཨ་ནི་དྲན་པ་ནམ་མཁའ་གིས་མཛད་རྒྱུ་རེད། ས་སྤྱི་ལོ་དུས་རབས་གོང་སྔོན་གྱི་དཔེ་ཆ་ཡིན་ཟེར་གོ་རེད། ཨ་ནི་ག་ས་ནས་རྒྱལ་རབས་བོན་གྱི་འབྱུང་གནས་གླིང་རྗེ་བསྟན་པའི་འབྱུང་ཁུངས་ཟེར་ར་དེ་ཚོ་ན་འདི་ནས་པར་རྒྱབ་རྒྱུ་གི་དཔེ་ཆ་སྔ་ཤོས། ཨ་ནི་འདི་ནས་ག་ས་ན་ང་ཚོ་དཔེ་ཆ་སྣ་རིང་པར་རྒྱབ་ནས་ཨ་ནི་ཕྱི་རྒྱལ་གྱི་དཔེ་མཛོད་ཁང་དང་གང་ས་གང་ལ་དཔེ་སྐྲུན་བྱས་ཡོད་རེད། ཨ་ནི་ད་ང་ཚོ་འདི་ལ་འདི་ནས་རང་ནས་ད་བོད་ནས་ཕེབས་ནས་འདི་ནས་སུ་མཁས་དབང་དཔལ་ལྡན་ཚུལ་ཁྲིམས་ཟེར་ར་ཅིག་ཡོད་རེད། ཁོང་གིས་བོན་པོ་གི་བསྟན་འབྱུང་ཅིག་རང་གྲོང་བོན་གྱི་བསྟན་འབྱུང་ཟེར་ར་ཅིག་ཡོད་རེད། ཨ་ནི་ཁོ་གི་བོན་པོ་གི་བསྟན་འབྱུང་ཅིག་དང་བན་དེ་གི་བསྟན་འབྱུང་ཅིག་ཟེར་ར་གཉིས་ཡོད་རེད། དེ་ཡང་དཔེ་ཆ་རྙིང་མ་བྲིས་མ་རེད། དེ་ཡང་པར་བརྒྱབ་ཡོད་རེད། དེ་ཚོ་ཚང་མ་ལོ་རྒྱུས་ཀྱི་དཔེ་ཆ་རེད། ལོ་རྒྱུས་ཀྱི་དཔེ་ཆ་ཟེར་ན་ད་ལོ་རྒྱུས་དཔེ་ཆ་ནང་ནས་དེང་སང་ཅིག་ཞིབ་འཇུག་པ་དང་ཉམས་ཞིབ་པ་ཚོ་ཡིན་ན་ཅིག་ད་ལྟ་གྲགས་པ་གླིང་གྲགས་ཟེར་ར་རེད། རྒྱལ་རབས་བོན་གྱི་འབྱུང་གནས་ཟེར་ར་རེད། གླིང་རྗེ་བསྟན་པའི་འབྱུང་ཁུངས་ཟེར་ར་རེད། ཨ་ནི་ག་རེ་ཟེར་ན་སྲིད་པ་སྤྱི་འདུས་ཟེར་ར་རེད། ཨ་ནི་སྲིད་པ་བརྒྱད་ཀྱི་ཁ་བྱང་ཟེར་ར་རེད། ད་ལྟ་གཡུང་དྲུང་བོན་གྱི་བསྟན་འབྱུང་དེ་ད་ལོ་རྒྱུས་ཀྱི་དཔེ་ཆ་རེད། ད་ལོ་རྒྱུས་ཀྱི་དཔེ་ཆ་ནི་ཚང་མ་ཅིག་ཁུངས་གཏུགས་ས། ད་ལྟ་དང་དུས་རབས་14་ནང་ནས་བསྟན་པའི་རྣམ་བཤད་དར་རྒྱས་གསལ་བའི་སྒྲོན་མེ་ཟེར་ཅིག་རེད། ཡོངས་གྲགས་ལ་དར་རྒྱས་གསལ་སྒྲོན་ཟེར་གི་རེད། ཨ་ནི་ཤར་རྫ་རིན་པོ་ཆེ་གི་ལེགས་བཤད་མཛོད་ཟེར་ར་དེ་ཚོ་ཚང་མ་ག་རེ་ཟེར་ན་ལོ་རྒྱུས་ཀྱི་དཔེ་ཆ་རེད། དེ་ཚོ་ཚང་མ་ད་ཕལ་ཆེར་དེང་སང་དེབ་སྒང་ལ་པར་སྐྲུན་བྱས་ཡོད་རེད། ད་ལྟ་ང་ཚོ་སྡེ་ཚན་ཡིན་ན་ཉམས་ཞིབ་ཀྱི་སྡེ་ཚན་ཡོད་རེད། འདི་ལ་པར་སྐྲུན་གྱི་སྡེ་ཚན་ཡོད་རེད། ཨ་ནི་ང་ཚོ་ད་ལྟ་དེ་ཡང་དེང་རབས་ཀྱི་ད་ལྟ་བརྙན་འཕྲིན་དང་སྒྲིག་སྦྱོར་གྱི་སྡེ་ཚན་ཡོད་རེད། དེ་ཚང་མ་དཔེ་མཛོད་ཁང་ལ་ཡོད་རེད། ད་དེ་དཔེ་མཛོད་ཡིན་ན་དེ་སྡེ་ཚན་རེ་རེ་ལ་ཁོ་རང་ལས་བྱེད་ཡིན་ན་མི་གཅིག་རེ་གཉིས་རེ་ཚང་མ་གི་ཡོད་རེད། དེ་ང་ཚོ་ག་རེ་ཟེར་དགོས་རེད། དེ་དཔེ་མཛོད་ཀྱི་འོག་ལ་འཛིན་སྐྱོང་དང་ཚང་མ་དེ་འོག་ལ་འགྲོ་གི་ཡོད་རེད། ལས་ཁུངས་ཁག་དེ་དཔེ་མཛོད་ཀྱི་གཤམ་འོག་ལ་ཡོད་རེད། ཨ་ནི་དཔེ་མཛོད་ཀྱི་ཐོག་གཉིས་པ་དེ་ལ་ང་ཚོ་གི་དཔེ་ཆ་བཞག་པ་རེད། དཔེ་ཆ་དེ་དེང་རབས་ཀྱི་དཔེ་ཆ་དང་ཨ་ནི་གཡས་གཡོན་གཉིས་ཆ་ལ་ཨ་ནི་ཕྱོགས་ག་རེ་ཟེར་ན་གཡོན་ཕྱོགས་ལ་ང་ཚོ་ད་ལྟ་བཀའ་འགྱུར་ཡོད་རེད། བཀའ་འགྱུར་དེ་ང་ཚོ་བོན་པོ་བཀའ་འགྱུར། བན་དེའི་བཀའ་འགྱུར། ཨ་ནི་སྡེ་དགེ་པར་ཁང་གི་ད་ང་ཚོ་ག་རེ་ཟེར་ན་དེ་དེབ་ཆ་ཚང་ཅིག་ང་ཚོ་དཔེ་ཆ་ཆ་ཚང་ཅིག་དེ་ལ་གདན་འདྲེན་ཞུས་ཡོད་རེད། དེ་འདྲ་ཡོད་རེད། ད་བོན་པོ་རེད། བན་དེ། ད་དེ་ནང་ནས་བན་དེའི་ནང་ནས་ས་སྐྱ་བཀའ་བརྒྱུད་རྙིང་མ་ཚང་མ་གི་གསུང་རབ་ཆ་ཚང་ཡོད་རེད། ཨ་ནི་ང་ཚོ་ད་ལྟ་བོད་ཀྱི་ཤེས་རིག་གི་ད་ལྟ་བཀའ་འགྱུར་ཡང་ཆ་ཚང་ཅིག་སྐྱབས་མགོན་རིན་པོ་ཆེ་གི་ང་ཚོ་ཁྲི་འཛིན་རིན་པོ་ཆེ་ལ་གསོལ་རས་གནང་བ་རེད། དེ་ཡང་དེ་ལ་བཞུགས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེ་རེད། ཨ་ནི་སུམ་ཐོག་གི་ནང་ལ་ང་ཚོ་དེ་ཚོགས་འདུ་ཚོགས་ས་གི་ད་ལྟ་ཚོགས་ཁང་ཅིག་ཡོད་རེད། ཨ་ནི་ཕྱོགས་གཅིག་ལ་ང་ཚོ་ད་ལྟ་དེ་འགྲེམས་སྟོན་ཁང་ཅིག་ཡོད་རེད། ཐེག་པ་རིམ་གྱི་འགྲེམས་སྟོན་ཁང་ལ་ནི་འགྲེམས་སྟོན་ཁང་ཅིག་ཡོད་རེད། ཨ་ནི་སྒང་མ་ལྔ་ཐོག་སྒང་ལ་ང་ཚོ་སྒོམ་རྒྱག་ས་ཉམས་ལེན་བྱེད་ས། དེ་འདྲ་ཡོད་རེད། ད་ང་ཚོ་ཕྱི་ཟེར་ཁོ་ཁང་པ་ནང་གི་དཔེ་མཛོད་ཀྱི་ནང་གི་སྡེ་ཚན་དང་ནང་གི་བཀོད་པ་དེ་འདྲ་ཅིག་རེད། ཨ་རི་ན་ཡོད་པའི་ལ་རྩེ་དཔེ་མཛོད་ཁང་འདྲ་བོ་ཡིན་ན་ང་ཚོ་ད་ཉམས་ཞིབ་པ་དང་ཞིབ་འཇུག་པ་དེ་ཚོ་ཆེད་དུ་ཡང་ཁོ་ཚོ་ལ་འབྲེལ་བ་བྱས་ཡིན་ན་ཞིབ་འཇུག་པའི་ད་ཡིག་ཆ་དེ་ཚོ་ཚང་མ་ད་དེ་དེང་རབས་ཀྱི་ལག་རྩལ་དང་བསྟུན་ནས་ད་ཅིག་ང་ཚོ་གི་པར་ཆས་འདྲ་ནས་ཕར་བཏང་ཡ་འདྲ་བོ་ད་ཅིག་དེ་འདྲའི་གི་མཁོ་སྤྲོད་མང་པོ་ཞིག་བྱུང་འདུག་ནས། ད་དེང་སང་ང་ཚོ་གི་ད་ཞང་བོད་རིག་གནས་སྒང་ལ་ཞིབ་འཇུག་ཅན་གི་དེ་ཚོ་ལ་ཡང་ང་ཚོ་གཡུང་དྲུང་བོན་གྱི་དཔེ་མཛོད་ཁང་གི་ངོས་ནས་ཅིག་མཐུན་རྐྱེན་འདྲ་བོ་བྱ་ཐུབ་ཀྱི་ཡོད་ན། ང་ཚོ་སྒྲུབ་དགོས་རེད། འདི་ལ་ཞིབ་འཇུག་བྱེད་མཁན་ཕྱི་རྒྱལ་ནས་ཡིན་ན་ཡོང་དགོས་རེད། ཉེ་ལམ་ཡང་ཨ་ནི་ཨ་རིའི་ཀོ་ལོམ་པི་ཡ་ནས་ཡང་སློབ་ཕྲུག་ཅིག་འདི་ལ་ནི་དམིགས་བསལ་གྱི་བོན་པོ་སྐོར་ལ་ཞིབ་འཇུག་བྱེད་མཁན་དེ་བསྡད་ཡོད་རེད་ར། བསྡད་སོང་། ང་ཚོ་སྤྱིར་བཏང་གི་འདི་ལ་ཕྱི་རྒྱལ་ཁག་ནས་ཡོང་དགོས་རེད། ལྷག་པར་དུ་ཉི་ཧོང་དང་ད་ཡོ་རོབ་དང་ཨ་མི་རི་ཀ་དང་ གང་ས་གང་ནས་འདི་ལ་ཞིབ་འཇུག་བྱེད་མཁན་ཕྱི་རྒྱལ་ཁག་ནས་ཡོང་གི་ཡོད་རེད། ཨ་ནི་བོད་པ་གི་ནི་ང་ཚོ་རྒྱ་གར་ལྗོངས་སློབ་གྲྭ་ཁག་ནས་ཡོང་གི་ཡོད་རེད། དགོན་སྡེ་ཁག་ནས་ཡང་ང་ཚོ་འདི་ལ་ཡང་བོན་པོ་གི་དཔེ་ཆ་ལྟ་གི་ཡིན་ཟེར་མཉམ་ཞུགས་བྱེད་ཀྱི་ཡིན་ཟེར་འདི་ནས་ཟླ་བ་2་རེ་3་རེ་ཡོང་གི་ཡིན་ལབ་ཡོད་རེད། ལ་དྭགས་མཚན་ཉིད་སློབ་གྲྭ་ནས་ན་ནིང་ཅིག་སླེབས་ནས་འདི་ལ་ཟླ་བ་ཁ་ཤས་བསྡད་སོང་། དེ་འདྲའི་མང་པོ་ཡོང་གི་ཡོད་རེད། འདི་ལ་ཞིབ་འཇུག་བྱེད་མཁན། ལྷག་པར་ད་ལྟ་དེང་སང་བོན་པོ་སྐོར་ལ་ཅིག་རྒྱལ་རབས་ལོ་རྒྱུས་སྐོར་ག་རེ་ཡིན་ན་ཅིག་ཞིབ་འཇུག་བྱེད་དུས་སྒང་ལ་བོན་པོ་སྐོར་ལ་ཅིག་མ་བལྟས་དུས་ཁོ་ཚོ་དེ་ཡང་ཅིག་དེང་སང་ཚང་མ་གི་ད་ཅིག་ལྟ་དགོས། དེང་སང་ཚང་མ་སྔོན་མ་འདྲ་བོ་མ་རེད། གུ་ཡངས་པོ་ཆགས་དུས་སྒང་ལ་ཚང་མ་གི་ཅིག་ཞིབ་འཇུག་བྱེད་དུས་བོན་པོ་དེ་ཅིག་མ་བལྟས་དུས་སྒང་ལ་ཁོ་རང་ཚོ་ཅིག་ཆ་མ་ཚང་བ་འདྲ་བོ་ཅིག་མགོ་མ་ཚང་བ་འདྲ་བོ་དེ་འདྲའི་ཚང་མ་གི་བསམ་བློ་དེ་ཡོང་གི་འདུག་ཡིན་དུས་སྒང་ལ་བོན་པོ་དཔེ་ཆ་ལྟ་གི་ཡིན་དུས་བོན་པོ་དཔེ་ཆ་ལྟ་ན་ད་བོན་པོ་དཔེ་ཆ་རྙིང་པ་དངོས་གནས་ཨ་མ་རེད་ལྟ་ན་འདི་ལ་ལྟ་གི་ཡོང་གི་རེད། དེ་འོ་ན་ང་ཚོ་ཆ་རྐྱེན་ཚང་མ་བསྐྲུན་དགོས་རེད། ཁོ་རང་ཚོ་ལ་ང་ཚོ་དེ་ཅིག་གསང་རྒྱ་ཅིག་ལྟ་མི་ཆོག་ག་འདྲ་བོ་དེང་སང་དེ་འདྲ་ཡོད་མ་རེད། སྤྱིར་བཏང་གི་TBRC་སྒང་ལ་བོན་པོ་དཔེ་བཀའ་འགྱུར་བསྟན་འགྱུར་ཕལ་ཆེར་ཟིག་ཡོད་རེད། ཡིན་ནའང་འདི་ལ་ཡང་ཨ་མ་ངོ་མ་དེ་ལྟ་ཡ་དང་ཡང་ཅིག་འདི་ལ་ཡོང་ན་ང་ཚོ་འདི་ལ་ཆ་རྐྱེན་སྤྲོད་གི་ཡོད་རེད། ཁོ་རང་དཔེ་ཆ་ཡིན་ན་ང་ཚོ་གཡར་གི་ཡོད་རེད། ཨ་ནི་འདི་དཔེ་ནང་ལ་བསྡད་དགོས་རེད། ཨ་ནི་ཁོ་དེ་མ་ཡིན་པའི་ཀོ་པི་འདྲ་བོ་དེ་ངོ་བཤུས་འདྲ་བོ་དགོས་གི་ཡོད་ན་ང་ཚོ་དེ་ཆ་རྐྱེན་དེ་ཆ་ཚང་བསྐྲུན་གི་ཡོད་རེད། འདི་དེ་མ་གཏོགས་ད་དེང་སང་དྲ་ལམ་ཁག་ནས་ཕལ་ཆེར་ཟིག་རག་གི་ཡོད་རེད། ན་བྲིས་མ་ངོ་མ་ད་ང་ཚོ་ཡིན་ན་ཡིག་ཆ་དང་པོ་ཟེར་གི་འདུག་ཉམས་ཞིབ་བྱ་ཡིན་ན་ཡིག་ཆ་དང་པོ་ཡིག་ཆ་ཨ་མ་དེ་ལྟར་ན་འདི་ཕེབས་དགོས་རེད། ད་མང་ཆེ་ཕེབས་ན་ཨ་ནི་ངོ་བཤུས་ཡིན་ན་རག་གི་ཡོད་རེད། ངོ་བཤུས་རྒྱབ་བཅུག་གི་ཡོད་རེད། ང་ཚོ་འདི་ལ་ཁོ་ཚོ་མཐུན་རྐྱེན་སྤྲད་གི་ཡོད་རེད། འདི་ནས་ཞིབ་འཇུག་བྱས་བསྡད་ན་ང་ཚོ་དེ་ཆ་རྐྱེན་ཆ་ཚང་བསྐྲུན་གི་ཡོད་རེད། གཡུང་དྲུང་བོན་གྱི་དཔེ་མཛོད་ཁང་ཆེན་པོ་འདིའི་སྒང་ལ་ད་དེང་སང་མི་མང་པོ་ཅིག་དེབ་ལག་ཉན་དང་ཨ་ནི་ཉམས་ཞིབ་པ་མང་པོ་བྱུང་གི། ད་གཙོ་བོ་དེབ་ག་རེའི་སྒང་ལ་ཉམས་ཞིབ་བྱེད་ཡ་དང་གཙོ་བོ་ག་རེའི་སྒང་ལ་ཅིག་ལྟ་མཁན་དེ་འདྲ་མང་པོ་འདུག། ད་སྤྱིར་བཏང་གི་འདྲ་གི་མི་འདུག་ལོ་རྒྱུས་ཀྱི་ཕལ་ཆེར་དེང་སང་ལོ་རྒྱུས་སྐོར་ལ་ཞིབ་འཇུག་བྱེད་མཁན་དང་ལྟ་མཁན་མང་པོ་ཡོད་རེད། ལོ་རྒྱུས་སྒང་ལ་ཞིབ་འཇུག་བྱེད་དུས་འདི་ཡོང་དུས་ད་མང་ཆེ་ཁ་ཤས་ལ་རྒྱུས་མངའ་ཡོད་རེད། རྒྱུས་མངའ་ཡོད་དུས་སྒང་ལ་དང་པོ་ནས་ང་སྲིད་པ་གི་ཁ་བྱང་ལྟ་གི་ཡིན། སྲིད་པ་གི་ཁ་བྱང་ཨ་མ་དེ་ག་ཡོད་རེད། མ་དཔེ་ཅིག་བལྟ་རོགས་གྱིས་ཟེར། དང་པོ་ཁོ་རང་ལོ་རྒྱུས་བྱས་ནས་ད་ཁོ་རང་ཚོ་དང་པོ་ནས་བསམ་བློ་ལ་ཅིག་ཡོད་རེད། ང་སྲིད་པ་གི་ཁ་བྱང་ལ་ལྟ་གི་ཡིན། སྲིད་པ་སྤྱི་འདུས་ལ་ལྟ་གི་ཡིན། དང་པོ་ནས་ཁོ་ལོ་རྒྱུས་ལ་ལྟ་མཁན་ན་དེ་ཚོ་རིགས་དེ་དང་པོ་ནས་བསྒྲགས་དགོས་འདུག་བསྒྲགས་པ་གླང་བསྒྲགས་དེ་ག་དཔེ་ཆ་ག་བ་ཡོད་རེད། དེ་ཨ་མ་ཅིག་བསྟན་རོགས་གྱིས། ཨ་ནི་བྲིས་མ་དེ་འདྲ་ཡོད་རེད་པས། ད་དེང་སང་ང་ཚོ་ཞིབ་འཇུག་ཡིན་ན་དེ་ར། ག་རེ་ཟེར་དགོས་རེད། ཨ་མ་ངོ་མ་དེ་ལྟ་ཡ་དང་དཔེ་ཆ་ངོ་མ་དེ་ལྟ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ཁ་ཤས་ཀྱིས་དེང་སང་ཡིག་རྟགས་རྒྱབ་བཞག་རྒྱུ། པར་རྒྱབ་བཞག་རྒྱུ། མཆན་རྒྱབ་བཞག་རྒྱུ། ད་བསྐྱར་དཔར་ཡང་དཔར་བྱེད་བཞག་རྒྱུ། མ་དཔེ་ཨ་མ་དངོས་གནས་དེ་འདི་ན་མ་མཚུངས་རྒྱུ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་ཞིབ་འཇུག་པ་དངོས་གནས་བྱེད་མཁན་དེ་ཚོ་མ་དཔེ་ཨ་མ་དངོས་གནས་དེ་ལྟ་མཁན་དེ་སྒང་ལ་ག་རེ་ལབ་འདུག་ཟེར། མ་དཔེ་ཨ་མ་དེང་སང་པར་རྒྱབ་བཞག་རྒྱུ་མཚུངས་གི་འདུག་མཚུངས་གི་མི་འདུག་ད་དེ་འདྲ་གི་ལྟ་དགོས་ར། དེ་ཨ་མ་དེ་དངོས་གནས་དེ་ལྟ་གི་ཡིན་ཟེར་ན་ད་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་ཡིན་ན་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡོང་ན་འདི་ན་སྲིད་པ་ཡི་སྔོན་མ་ཡིན་ན་ད་སྲིད་པ་ཡི་ཁ་བྱང་དེ་ཚོ་དཔེ་ཆ་དཔེ་དཀོན་པོ། ཨ་ནི་ཅིག་མ་རག་ག་དེ་ལྟ་ས་མ་རག་ག་ད་དཔེར་ན་མཁས་དབང་ནམ་མཁའི་ནོར་བུ་དེ་ཚོ་གི་བོན་པོ་གི་སྲིད་པ་སྤྱི་འདུས་ཟེར་ཡིན་ད་དཔེ་ཧ་ལས་ངོ་མ་ག་རེ་ཟེར་ན་སྐད་གྲགས་ཆེན་པོ་ད་མ་རག་ག་དེ་འདྲ་ར། དཔེར་ན་རྒྱ་རིགས་བོན་གྱི་འབྱུང་གནས། ད་དེ་ཚོ་མཁས་པ་དེ་ཚོ་གི་ད་སྔོན་མ་དེ་འདྲའི་དཔེ་ཆ་ཅིག་གོ་རྒྱུ་འདུག་ད་དེ་ཚོ་ལ་ལྟ་ཡ་རག་ན་བོན་པོ་གི་དང་ཨ་ནི་བོད་ཀྱི་ལོ་རྒྱུས་ལ་དེ་སྲིད་ཅིག་ཐག་ཆོད་པ་ཡོང་ས་རེད་ཟེར་ནས། དེ་སྔ་རབས་ཀྱི་རྩོམ་གྱི་ནང་དེ་འདྲའི་བྲིས་ཡོང་མཁན་མང་པོ་རེད། ད་དེང་སང་ལྟ་བ་ཡིན་ན་སྲིད་པ་སྤྱི་འདུས་རེད། སྲིད་པ་གི་ཁ་བྱང་ཡིན་ན་རེད། རྒྱ་རིགས་བོན་གྱི་འབྱུང་གནས་ཡིན་ན་པར་རྒྱབ་བཞག་རེད། ཚང་མ་ལ་པར་རྒྱབ་ནས་གང་ས་གང་ན་བོད་ནང་ཡིན་ན་ནང་ན་རྒྱ་རིགས་བོན་གྱི་འབྱུང་གནས་ཕལ་ཆེར་དེང་སང་དེབ་གཟུགས་སྒང་ལ་རྒྱབ་བཞག་ན་ཚར་ལྔ་པར་རྒྱབ་བཞག་གང་ས་གང་ནས་པར་རྒྱབ་བཞག་རྒྱུ། མི་རིགས་དཔེ་སྐྲུན་ཁང་ནས་རྒྱབ་འདུག་བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་ནས་རྒྱབ་འདུག་ཨ་ནི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་གང་ས་གང་ནས་པར་རྒྱབ་འདུག་ད་དེ་གི་ཨ་མ་དངོས་གནས་བྲིས་མ་དཔེ་ཆ་ཡིན་ན་ད་ན་ཡང་འདི་ཡོང་ན་བྲིས་མ་ངོ་མ་ལག་པ་བྲིས་བཞག་ད་ལག་པ་བྲིས་བཞག་རྒྱུ་སྤྱིར་བཏང་སྣ་ཁ་བྲིས་བཞག་རྒྱུ་སྣ་ཁ་མང་པོ་ཡོད་ཀྱི་རེད། གང་ས་གང་ནས་ངོ་མ་ཡིན་ན་བྲིས་བཞག་རྒྱུ་འདི་གཅིག་པོ་མ་གཏོགས་ཡོད་མ་རེད། ཚང་མ་ཨ་མ་འདིར་ཟེར་གྱི་མེད་དེ། ཡིན་ནའང་ད་བྲིས་མ་ལྟ་ན་ཡང་འདི་ལ་ཡོད་རེད། དཔེར་ན་སྲིད་པ་གི་ཁ་བྱང་ལྟ་བུ་ཡིན་ན་ངོ་མ་དཔེ་ཆ་དཀོན་པོ་རེད། ད་ལོ་རྒྱུས་ལྟ་མཁན་ཡིན་ན་དེ་འདྲའི་རིགས་དེ་ལྟ་གི་རེད། དེ་མ་ཡིན་པའི་ཁ་ཤས་ཀྱིས་ཡང་གཞུང་ལུགས་སྐོར་ལ་ཞིབ་འཇུག་བྱེད་མཁན། གཅིག་དཔེར་ན་དབུ་མ་སྐོར་ལ་ཞིབ་འཇུག་བྱེད་མཁན། ཚད་མ་སྐོར་ལ་ཞིབ་འཇུག་བྱེད་མཁན། ཕར་ཕྱིན་སྐོར་ལ་ཞིབ་འཇུག་བྱེད་མཁན་དེ་འདྲ་ཡང་ཡོང་གི་ཡོད་རེད། དེ་འདྲ་ཡིན་ན་ཡང་ཁོ་རང་ཚོ་ཡིན་ན་ད་དབུ་མ་ལ་ཞིབ་འཇུག་བྱེད་ན་དེང་སང་ཡང་དབུ་མ་ལ་ཞིབ་འཇུག་བྱེད་ན་ད་དཔེར་ན་རིགས་གཅིག་རྐང་འཛིན་ལྟ་བུ་ཡིན་ན་ཡང་དགེ་ལུགས་ཀྱི་དབུ་མ་གཅིག་པོ་ལ་ཞིབ་འཇུག་བྱེད་མཁན་མ་ཡིན་པ་ཡང་དབུ་མ་ཚང་མ་ལ་བོན་པོའི་དབུ་མ་གི་གཞུང་ག་རེ་འདུག་དབུ་མ་གི་རྩ་བ་ག་རེ་འདུག་དབུ་མ་གི་གཞུང་ལུགས་ག་རེ་འདུག་དེ་ལ་འགྲེལ་བ་ག་རེ་འདུག་ཡང་དེ་ལ་ལྟ་མཁན་འདུག་ཡང་ཁོ་ཕྱོགས་གཅིག་མ་ཡིན་པ། དེ་ལྟ་ན་ཡང་བོན་པོ་དགོན་པ་ལ་ཡོང་ནས་ཡང་བོན་པོ་ལ་དབུ་མ་གི་གཞུང་ག་རེ་ཡོད་རེད། དབུ་མ་གི་གཞུང་ལུགས་ག་རེ་ཟེར་ན་བཀའ་གི་ནང་ལ་ག་རེ་ཡོད་རེད། བཀའ་བསྟན་གི་ནང་ལ་ག་རེ་ཡོད་རེད། ཡང་ལྟ་གི་འདུག་འདི་ཡང་འདི་ན་ལྟ་གི་ཡོད་རེད། ཡང་གཞུང་ལུགས་ཡང་ཚད་མ་སྐོར་ལ་བོན་པོ་ལ་ཚད་མ་སྐོར་ག་རེ་ཡོད་རེད། ཡ་དུས་རབས་9་པ་10་པ་སྐབས་སུ་ཚད་མ་གི་གཞུང་ག་རེ་ཡོད་རེད། མཛད་པ་པོ་སུ་རེད། དུས་རབས་ག་དུས་བྱུང་འདུག་ཟེར་ན་ཡང་ཁ་ཤས་འདི་ལྟ་གི་ཡོད་རེད། ད་སྔོན་མ་ཡིན་ན་ཁོ་དགེ་ལུགས་ཡིན་ན་དབུ་མ་གི་གཞུང་ལུགས་གཅིག་པོ་མ་གཏོགས་ནི་གཞན་པ་གི་དེ་ལ་ལྟ་ཡག་གི་ལུགས་སྲོལ་ཡོད་མ་རེད། ད་དེང་སང་ཚང་མ་ཉམས་ཞིབ་དང་ལྷག་པར་དུ་རིགས་གཅིག་རྐང་འཛིན་དེ་ཚོ་བྱེད་དུས་སྒང་ལ་ཉམས་ཞིབ་བྱེད་དུས་སྒང་ལ་གཞུང་ལུགས་གཅིག་ལ་ལྟ་ནི་སྒང་ལ་ཨ་ནི་གཞུང་ལུགས་ཚང་མ་ལ་ལྟ་ནི་ཨ་ནི་ཁོ་ཞིབ་འཇུག་བྱེད་དུས་སྒང་ལ་ཁོ་གི་དེ་ཡང་ཅིག་ག་རེ་ཟེར་དགོས་རེད། ཚང་མ་གི་ཁྱབ་འགྲོ་ཆེ་གི་ར། ཁྱབ་ཆེ་དུས་སྒང་ལ་ཚང་མ་ལྟ་དགོས་རེད། ད་དེ་རེད། དེ་འདྲའི་སྤྱིར་བཏང་གི་བརྡ་སྤྲོད་སྐོར་ལ་ཞིབ་འཇུག་བྱེད་མཁན་ཡིན་ན་ཡང་ག་རེ་ཟེར་དགོས་རེད། མང་ཆེ་བ་ཅིག་གི་བརྡ་སྤྲོད་ཟེར་རེད། ད་ཚོ་ཅིག་ག་རེ་ཟེར་དགོས་རེད། ད་ཐོན་མི་སམ་བྷོ་ཊ་རང་གིས་མཛད་རྒྱུ་དང་ཨ་ནི་ཅིག་དུས་ཀྱི་གཞུང་ལུགས་གཅིག་པོ་མ་གཏོགས་ཡང་ཅིག་གཞན་པ་བོན་པོ་ཕྱོགས་ལ་ག་རེ་འདུག་ཟེར། བཤད་སྟངས་ག་རེ་ཡོད་རེད་ཟེར། ཨ་ནི་གཞུང་ལུགས་ག་རེ་ཡོད་རེད་ཟེར། དེ་འདྲའི་སྐོར་ལ་ཡང་ད་དེང་སང་ཉམས་ཞིབ་བྱེད་མཁན་དེ་འདྲ་ཡོང་གི་འདུག་ཨ། འདི་སྒང་ལ་བོན་པོ་གི་ལུགས་ལ་བརྡ་སྤྲོད་ག་རེ་བྱེད་ཀྱི་འདུག་ཟེར། ཞང་ཞུང་གི་ལུགས་ལ་སྔོན་མ་བརྡ་སྤྲོད་ག་རེ་འདུག་ཟེར། ཨ་ནི་ཕྲད་དང་རྣམ་དབྱེ་ཡིན་ན་མ་འདྲ་བ་ག་རེ་འདུག་ཟེར། དཔེར་ན་ང་ཚོ་འདྲ་བོ་ཡིན་ན་ད་ཅིག་ནམ་རྒྱུན་ཡོངས་གྲགས་ལ་བཤད་བསྡད་ཡ་དེ་སུམ་ཅུ་པ་གི་གཞུང་དེ་ཚོ་ཡིན་ན། ད་དཔེར་ན་བརྡ་སྤྲོད་ཀྱི་གཞུང་དེའི་ནང་ནས་ག་ཟེར་ན། སུམ་རྟགས་དེ་ཚོ་བཤད་ཡོང་དུས་སྒང་ལ་ནམ་རྒྱུན་ཡོངས་གྲགས་ལ་འབྲེལ་སྒྲ་ལ་གཅིག་གི་གཅིག་ཡ་ང་ལབ་ནས་བཤད་བསྡད་ཀྱི་ར། ད་བོན་པོ་གི་ངོས་ནས་སྔོན་མ་བརྡ་སྤྲོད་ཀྱི་ནང་ལ་ཕྲད་ག་ཚོད་འདུག་ཟེར། ཨ་ནི་ལ་དོན་གྱི་ཕྲད་ག་ཚོད། ལ་དོན་གྱི་ཕྲད་14། ཨ་ནི་ག་ཟེར་ན་འབྲེལ་སྒྲ་གི་ཕྲད་ཡིན་ན་འབྲེལ་སྒྲ་གི་ཕྲད་ཨ་ནི་ག་ཟེར་ན་10་དེ་འདྲ་འདུག་དེ་འདྲ་ཡིན་དུས་སྒང་ལ་ཨ་ནི་དེ་མ་འདྲ་ག་རེ་འདུག་དེ་ག་འདྲ་ཅིག་མ་འདྲ་བ་ཅིག་འདུག་ཟེར། ད་དཔེར་ན་ཐོག་མར་དེ་ལ་ཞིབ་འཇུག་བྱེད་མཁན་དེ་མཁས་དབང་ནམ་མཁའི་ནོར་བུ་དེ་ཚོ་རེད། དབྱིན་ཇི་གི་ཨེ་རིག་ཧ་ར་ཟེར་ར་ཅིག་རེད། བོན་པོ་གི་བརྡ་སྤྲོད་རིག་པ་དང་ཞང་ཞུང་གི་ཚིག་མཛོད་ཟེར་ར་ཅིག་བྲིས་པ་རེད། 1900་ཕལ་ཆེར་67་དུ་བ་ལ་པར་བརྒྱབ་པ་རེད། ད་རྙིང་ཤོས་འདྲ་བོ་ཅིག་རེད། ཕྱི་རྒྱལ་གྱི་ཞིབ་འཇུག་གི་ནང་ནས། དེའི་རྗེས་ལ་མཁས་དབང་ནམ་མཁའི་ནོར་བུ་གིས་ད་1970་80་ལ་ཨ་ནི་ཞིབ་འཇུག་གནང་བ་རེད། དམིགས་བསལ་གྱི་བོད་ཡིག་སྒང་ལ་ཞིབ་འཇུག་གནང་མཁན་ཁོང་སྐད་གྲགས་ཆེན་པོ་རེད། དེ་ནས་བྱས་ནས་ད་མང་ཆེ་བ་ཨ་མ་ག་རེ་ཟེར་དགོས་རེད། ཐོན་མི་གི་སྔོན་ལ་ནི་ག་རེ་ཟེར་ན་བརྡ་སྤྲོད་ཀྱི་དཔེ་ཆ་འདི་འདྲ་འདུག་ཨ་ཟེར། འདི་ནི་བཤད་སྟངས་འདི་འདྲ་འདུག་ཨ་ཟེར། ད་དེ་འདྲ་ཡང་བཤད་དགོས་རེད། ཡང་བོན་པོ་ལ་བཤད་སྟངས་དེ་འདྲ་རེད། དེ་འདྲ་ཡང་མ་རེད། བརྡ་སྤྲོད་ཀྱི་སྐོར་ལ་བཤད་མཁན་ཡིན་ན་ཡང་དེ་ཡོང་ནས་ཡང་དེ་འདྲའི་སྐོར་ལ་ཡང་ལྟ་ས་དེ་འདྲ་ཡོང་དགོས་རེད། དཔེར་ན་བོན་པོ་གི་སྲིད་པའི་མཛོད་ཕུག་ལྟ་བུ་དང་། མཛོད་ཀྱི་གཞུང་དུ་བཟུང་ན་ཡང་བརྡ་སྤྲོད་ཀྱི་ཕྲད། རྣམ་དབྱེ་གི་ཕྲད། རྣམ་དབྱེ་བརྒྱད་དེ་ཚོ་སྔོན་མ་ད་ལྟ་བོན་པོ་གི་སྲིད་པའི་མཛོད་ཕུག་བཟུང་ན་རྣམ་དབྱེ་བརྒྱད་དེ་ཚོ་ཡོང་གི་ཐོན་ཡོང་གི་འདུག་དེ་འདྲ་ཡང་ལ་བརྡ་སྤྲོད་ཀྱི་ཞིབ་འཇུག་བྱེད་མཁན་དེ་ཚོ་ཡང་དེ་ཚོ་ལ་ལྟ་དགོས་རེད། ད་ཡོང་མཁན་དེ་ཚོ་ཅིག་མ་རེད། ད་སོ་སོ་གི་ཆེད་ལས་གང་ཡིན་པ་དེ་ལ་བརྟེན་ནས་ཅིག་སྣ་ཁ་མ་འདྲ་མ་འདྲ་ཡོང་དགོས། དཔེར་ན་ད་སྙན་ངག་འདྲ་བོ་རྩོམ་རིག་འདྲ་བོ་ལྟ་དགོས་ན་ཡང་ང་ཚོ་ད་ལྟ་བར་དུ་གཞུང་ལུགས་ཅིག་ལ་ཁུངས་གཏུགས་ན་ཚང་མ་གི་སྙན་ངག་མེ་ལོང་མ་བཤད་བསྡད་གི་ར། སློབ་དཔོན་དཎྜི་གི་སྙན་ངག་མེ་ལོང་མ་དུས་རབས་7་པ་དེ་བཤད་པ་རེད། ད་བོན་པོ་གི་ལུགས་ལ་བཤད་དུས་སྒང་ལ་ཡང་སྙན་ངག་ཞང་ཞུང་གི་མེ་ལོང་མ་ཟེར། སྤྱིར་བཏང་ང་ཚོ་མེ་ལོང་ལ་ཞང་ཞུང་མེ་ལོང་མ། བོད་ཀྱི་མེ་ལོང་མ། རྒྱ་གར་མེ་ལོང་མ། མེ་ལོང་གསུམ་འདུག་ཕྱི་ནང་གསང་བའི་མེ་ལོང་གསུམ་ཟེར། ད་ལྟ་རྒྱ་གར་གྱི་དེ་ཕྱི་ཡི་མེ་ལོང་རེད་འདུག་སློབ་དཔོན་དཎྜི་གི་མེ་ལོང་དེ། དེ་ནི་ང་ཚོ་གི་ད་ལྟ་ཞང་ཞུང་གི་མེ་ལོང་དེ་གསང་བའི་མེ་ལོང་རེད། ཨ་ནི་བོད་ཀྱི་མེ་ལོང་ཟེར། མེ་ལོང་གསུམ་འདུག་མེ་ལོང་གསུམ་དེ་ནི་བཤད་གི་འདུག་བཤད་དུས་སྒང་ལ་ང་ཚོ་ཡོངས་གྲགས་ལ་ད་ལྟ་སློབ་དཔོན་དཎྜི་གི་མེ་ལོང་མ་དེ་གཞིར་བཞག་དེ་དེའི་གཞུང་ལུགས་དེ་གཅིག་པོ་དེ་མ་གཏོགས་ད་སྙན་ངག་གི་གཞུང་ལུགས་ཟེར་ན་དེ་ཡིན་པ་གཞིར་བཞག་བྱས་འགྲོ་གི་འདུག་ཡང་རྩོམ་རིག་སྒང་ལ་ཞིབ་འཇུག་བྱེད་མཁན་ན་ཡང་བོད་ཀྱི་མེ་ལོང་མ་དེ་ལ་ཡང་འགྲེལ་བཤད་རྒྱབ་ཆོག་རྒྱུ། ད་ལྟ་འགྲེལ་བ་རྒྱབ་ཆོག་རྒྱུ། དཔེར་ན་ཀུན་གྲོལ་གྲགས་པ་གིས་འགྲེལ་བཤད་རྒྱབ་པ་རེད། འགྲེལ་བ་རྒྱབ་པ་རེད། དེ་ལ་འགྲེལ་བ་མང་པོ་ཡོད་རེད། ད་སྔོན་མ་ཞིབ་འཇུག་ཅིག་གིས་དཔེར་ན་ས་ར་ནི་གཅིག་གི་སྙན་ངག་མེ་ལོང་མ་སྐོར་ལ་ཞིབ་འཇུག་བྱས། ཨ་ནི་ད་ལྟ་བོན་པོ་གི་ད་ལྟ་མེ་ལོང་དེ་ལ་མཉམ་བསྡུར་བྱས་ནས་ཞིབ་འཇུག་བྱས་དེ་འདྲ་ཡོད་རེད། རྩོམ་རིག་ལ་ཞིབ་འཇུག་བྱེད་མཁན་དེ་འདྲ་ཡོད་རེད། དེ་ཚོ་གི་སྐབས་སུ་ནི་དཔེ་ཆའང་འདི་ལ་ཡང་རག་ཡོད་རེད། ད་དེང་སང་སྔོན་མ་ཡིན་ན་བོན་པོ་དཔེ་ཆ་ཚོ་དེ་དཀོན་པོ་རེད། འདི་ལ་མ་འོངས་ན་རག་གམ། ད་དེང་སང་གང་ས་ག་ནས་པར་སྐྲུན་བྱས་ནས་རག་རག་ཡོད་རེད། དོ་སྣང་བྱས་ན་གང་ས་ཡང་ཡོད་ཡོད་རེད། དེ་འདྲ་ཅིག་རེད། ད་དཔེ་ཆ་ལྟ་མཁན་ནི་ཕྱོགས་གཅིག་ལ་འགྲོ་གི་མི་འདུག་མ་འོངས་པ་ན་ང་ཚོ་བོད་དང་ཧི་མ་ལ་ཡ་གི་ད་གཞོན་སྐྱེས་སློབ་ཕྲུག་དེ་ཡིན་ན་ད་ཉམས་ཞིབ་པ་དེ་ཚོ་ཡིན་ན་དེ་ཚོའི་ཆེད་དུ་གི་ཡང་བགྲོ་གླེང་དང་ཡང་ཚོགས་འདུ་འདི་འདྲ་གི་ཚོགས་པ་གི་ཡང་འཆར་གཞི་འདྲ་བོ་དེ་འདྲ་ཡོད་ན། སྤྱིར་བཏང་གི་བགྲོ་གླེང་སྐོར་ལ་ང་ཚོ་འདི་ལ་སྔོན་མ་ཧི་མ་ལ་ཡའི་རིག་གནས་དང་ཞང་ཞུང་རིག་གནས་དེ་སྔོན་མ་2012་སོགས་ཚོགས་འདུ་གཅིག་ཚོགས་ས་རེད། དེ་དམིགས་བསལ་གྱི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་རིག་གནས་དང་འདིའི་ཆེད་དུ་ང་ཚོ་བཤད། ད་ཞང་ཞུང་བཤད་དུས་སྒང་ལ་ཧི་མ་ལ་ཡའི་རི་རྒྱུད་མང་ཆེ་ཡང་དེའི་སྐད་དང་ཆ་ལུགས་དང་དེ་ཚོ་ལ་ལ་དྭགས་རེད། ཁུ་ནུ་རེད། འདི་ཚོ་མང་པོ་ཞིག་ལ་འབྲེལ་བ་འདུག་སི་པི་ཏི་དང་འདི་ཚོ་མང་ཆེ་ཞང་ཞུང་དང་སྔོན་མ་རིག་གཞུང་དང་འབྲེལ་བ་ཆེན་པོ་འདུག་དེ་འདྲ་ཡིན་དུས་སྒང་ལ་དེ་ཞང་ཞུང་སྒོ་ཡི་ཁོངས་ལ་བརྩི་གི་རེད། ང་ཚོ་ལོ་རྒྱུས་སྒང་ནས་བཤད་ན། དེ་འདྲའི་སྒང་ལ་ང་ཚོ་སྔོན་མ་དེ་དམིགས་བསལ་གྱི་ཧི་མ་ཅལ་མངའ་སྡེ་གཞུང་ནས་ང་ཚོ་ལ་མཐུན་རྐྱེན་བྱས་ནས་ང་ཚོ་དཔེ་མཛོད་ཁང་དེ་ལ་2012་ལོ་ཡིན་ས་ང་ཚོ་རྒྱལ་སྤྱི་གི་ཚོགས་འདུ་ཆེན་པོ་ཚོགས་རེད། ད་ང་ཚོ་སྤྱིར་བཏང་གི་བོན་པོ་གི་ཚོགས་འདུ་ཅིག་ས་ཆ་ག་ས་ག་ལ་ཚོགས་པ་རེད། ལོ་གསུམ་རེའི་ནང་ནས་རྒྱལ་སྤྱི་གི་བོན་པོ་གི་ཚོགས་འདུ་ཚོགས་པ་རེད། དེ་ང་ཚོ་དམིགས་བསལ་གྱི་ད་གོ་སྒྲིག་བྱེད་མཁན་ཕྱི་རྒྱལ་གྱི་མཁས་པ་ཉམས་ཞིབ་པ་དེ་འདྲ་རེད། ཨ་ནི་ང་ཚོ་གི་དེ་འདྲ་བྱས་ནས་ས་ཆ་གི་ཐོག་མར་ང་ཚོ་མཁས་དབང་ནམ་མཁའི་ནོར་བུ་གི་གོ་སྒྲིག་བྱས་ནས་ཨི་ཊ་ལི་ཚོགས་རེད། ཨི་ཊ་ལི་ཚོགས་རེད། དེ་ཕལ་ཆེར་1970་ནང་ཡིན་ས་ཡོད། དེ་འདྲ་ཚོགས་རེད། ད་དེ་བཞིན་ནས་རིམ་པས་བཞིན་དུ་ད་མིང་འདྲ་མི་འདྲ་ཐོགས་རེད། ཞང་ཞུང་གི་རྒྱལ་སྤྱིའི་ཞང་ཞུང་གི་ཚོགས་འདུ། རྒྱལ་སྤྱིའི་ཞང་ཞུང་གི་སྐད་ཡིག་ཚོགས་འདུ། རྒྱལ་སྤྱིའི་ཞང་བོད་ཀྱི་ཚོགས་འདུ། རྒྱལ་སྤྱིའི་བོན་པོ་གི་ཚོགས་འདུ་ཟེར་ནས་ད་མིང་འདྲ་མི་འདྲ་ཐོགས་རེད། སྐབས་དང་བསྟུན་ནས་ཁོ་རང་ཚོ་གོ་སྒྲིག་བྱེད་མཁན་གྱི་ཅིག་ག་སོགས་ཀྱི་མིང་འདྲ་མི་འདྲ་བཏགས་ནས་འགྲོ་དགོས་རེད། ཁ་ཤས་ཡང་དཔེར་ན་སྔོན་མ་ཧི་མ་ཅལ་གྱི་མངའ་སྡེ་གིས་ང་ཚོ་ལ་མཐུན་རྐྱེན་སྦྱར་ནས་ཚོགས་འདུ་ཚོགས་དེ་དམིགས་བསལ་ཁོ་ཚོ་ཧི་མ་ཅལ་གྱི་རིག་གཞུང་དང་ཨ་ནི་ཞང་ཞུང་ལབ་ན་ཡག་པོ་ཡོད་རེད། ཨ་ནི་ང་ཚོ་དེ་ལ་མཐུན་རྐྱེན་རག་གི་འདུག་མིང་ལ་ཁྱད་པར་འདུག་ལབ་ནས་ཁ་ཤས་ཡང་སྦྱིན་བདག་དང་མཐུན་རྐྱེན་སྦྱར་མཁན་གྱི་ཡང་ཁྱད་པར་སྒང་ནས་མིང་ལ་མཚམས་མཚམས་འགྱུར་བ་གཏང་དགོས་ཀྱི་འདུག་འོ་དེ་འདྲ་ཅིག་ད་མིང་འདྲ་མི་འདྲ་བཏགས་པ་རེད། དེ་བྱས་ནས་ཚོགས་འདུ་མང་པོ་ཞིག་ཚོགས་ཚར་བ་རེད། ཚོགས་འདུ་ད་མ་འོངས་པ་ང་ཚོ་དེ་འདྲའི་རྒྱལ་སྤྱི་གི་ཚོགས་འདུ་དེ་འདྲའི་ཚོགས་ད་ལྟ་བན་རིག་ཁྲི་འཛིན་ད་ཞིག་འདི་ཡིན་ན་སྔོན་མ་ནས་ཁྱེད་ཚོ་དཔེ་མཛོད་ངང་ནས་ཡིན་ན་རྒྱལ་སྤྱི་གི་ཚོགས་འདུ་དེ་འདྲའི་ཡིན་གཅིག་མིན་གཅིག་ཅིག་ལོ་གཉིས་རེ་གསུམ་རེ་འཚོགས་ཡ་གི་ཐབས་ཤེས་བཏང་རོགས་གྱིས་ཟེར་ནས་མཐུན་རྐྱེན་དེ་ཚོ་ཁོང་གིས་གནང་གི་ཡིན་ཟེར་དེ་འདྲའི་མང་པོ་གསུང་དགོས་རེད། ད་ང་ཚོ་མ་འོངས་པ་ཡིན་ན་རྒྱལ་སྤྱི་གི་ད་ཚོ་གཞུང་གི་ཚོགས་འདུ་དེ་འདྲ་འཚོགས་ཡ་དམིགས་ཡུལ་འདྲ་བོ་ཡོད། འདི་ལ་ཕྱག་ལས་མང་པོ་ཡོད་པར་བརྟེན་ང་ཚོའི་ལེ་ཚན་འདི་བཅར་འདྲི་ལ་དང་ལེན་བྱེད་པར་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།